ཨ་མི་རི་ཀའི་ཚན་རིག་པ་གྲགས་ཅན་སྐུ་ཞབས་རི་ཅར་ཌེ་བིད་སན་ལགས་དང་། སེམས་ཁམས་ཚན་རིག་པ་གྲགས་ཅན་སྐུ་ཞབས་ཌེ་ནེལ་གོལ་མན། ཁོང་གི་སྐུ་ཟླ་ལྕམ་ཏཱ་ར་གོལ་མན་བཅས་གསུམ་གྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཕྱི་ལོ་2022ལོ་ཡི་ཕྱི་ཟླ་10པའི་ཚེས་18རེས་གཟའ་མིག་དམར་ཉིན་གྱི་སྔ་དྲོ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་དཀྱིལ་ཤར་ཨེ་ཤེ་ཡ་དང་ཨེ་ཤེ་ཡ། ཨ་ཧྥེ་རི་ཀ། ཡུ་རོབ། ཨ་མི་རི་ཀ་སོགས་འཛམ་གླིང་ས་ཕྱོགས་གང་སར་ནས་ཕེབས་པའི་གཞོན་སྐྱེས་འགོ་ཁྲིད་ཚོ་དང་ལྷན་དུ་སྙིང་རྗེའི་རིན་ཐང་དང་བཟང་སྤྱོད་ལྡན་པའི་འགོ་ཁྲིད་ཅེས་པའི་བརྗོད་གཞིའི་ཐོག་བགྲོ་གླེང་དང་བཀའ་སློབ་སྩལ་དོན། No use to think my nation, their nation. ངའི་རྒྱལ་ཁབ་དང་ཁོ་ཚོའི་ལུང་པ་ཞེས་བསམ་བློ་བཏང་བསྡད་པ་ཡིན་ན་ཕན་ཐོགས་གང་ཡང་མེད། འགྲོ་བ་མི་ཐེར་འབུམ་བདུན་ལྷག་ཡོད་པ་ཚང་མས་གོ་ལ་དེའི་ནང་མཉམ་སྤྱོད་བྱས་ནས་གནས་དགོས་ལ། འདི་ནི་ང་ཚོའི་ཁྱིམ་གཞིས་གཅིག་པུ་དེ་ཡིན། ལྷག་པར་དུ་གོ་མཚོན་དང་དམག་ཤུགས་ཆེ་རུ་བཏང་བའི་དུས་ཚོད་དེ་ཡང་ད་ཆ་ཡལ་ཟིན་པ་རེད། དེ་ལས་ལྡོག་སྟེ་ང་ཚོ་ཚང་མས་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་གོང་མཐོར་གཏོང་ཐབས་ལ་འབད་དགོས་ཅེས་བཀའ་གནང་སོང་། སྐབས་དེར་ཨབ་གྷ་ནི་སི་ཐན་རྒྱལ་ཁབ་ནས་ཡིན་པའི་ན་གཞོན་ཤ་བ་ན་བེ་སིཇ་ར་སིག་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རང་ཉིད་ཀྱི་ཡ་ང་བའི་ལོ་རྒྱུས་སྙན་འབུལ་ཞུས་སྐབས། Education was illegal for girls. ཁོ་མོ་འཚར་ལོངས་བྱས་པའི་སྐབས་དེར་བུད་མེད་ལ་ཤེས་ཡོན་སྤྲད་པ་ནི་ཁྲིམས་འགལ་ངོས་འཛིན་བྱེད་ཀྱི་ཡོད། དེར་བརྟེན་ངའི་ཕ་མ་ཚོས་ཆེས་གསང་བའི་སྒོ་ནས་ང་ལ་བུ་ཡི་གོན་ཆས་གཡོགས་ཏེ་སློབ་གྲྭ་བཏང་གི་ཡོད། ད་ལྟ་ང་རང་ལ་དེང་གི་ཤེས་ཡོན་རག་ཡོད་པ་དེ་ནི་ངའི་ཕ་མ་ཚོའི་བློ་སྟོབས་ལ་བརྟེན་ནས་བྱུང་བ་ཞིག་ཡིན། ང་ལོ་18སོན་པའི་སྐབས་ངས་ཨབ་གྷ་ནི་སི་ཐན་བུད་མེད་ཚོའི་ཆེད་དུ་སློབ་གྲྭ་ཐོག་མ་དེ་བཙུགས་པ་ཡིན། འོན་ཀྱང་བློ་ཕམ་པ་ཞིག་ལ། ཁ་སྔོན་ཕྱི་ཟླ་8པའི་ནང་ཏཱ་ལི་བན་དྲག་སྤྱོད་ཚོགས་པས་སླར་ཡང་བཙན་འཛུལ་བྱས་ཏེ། ང་ཚོས་སོ་སོའི་ལུང་པ་བཞག་སྟེ་བྲོས་བྱོལ་དུ་ཡོང་དགོས་བྱུང་ལ། ད་ཆ་ཨབ་གྷན་ཕྱི་ནང་གཉིས་སུ་གས་འཐོར་དུ་སོང་བའི་ང་འདྲ་བའི་བུད་མེད་ཚོར་མུ་མཐུད་དཀའ་ངལ་འཕྲད་མུས་ཡིན། དེར་བརྟེན་ངས་ཁོ་ཚོའི་ཚབ་ཞུས་ཏེ་༸གོང་ས་ཏཱ་ལའི་བླ་མ་མཆོག་ལ་བཀའ་འདྲི་ཞུ་རྒྱུར། ང་ཚོའི་ལུང་པ་ཁ་བྲལ་དུ་སོང་བའི་སྐྱབས་བཅོལ་བ་གཅིག་མཚུངས་ཡིན་ནའང་། ཁྱེད་ཉིད་འདིར་གདོང་ལེན་ཇི་ལྟར་གནང་ཡོད་དམ་ཞེས་བཀའ་འདྲི་དགོངས་སྐོར་ཞུས་པར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ལན་དུ། We become refugee. That also very helpful. ངོས་ཀྱིས་རྒྱུན་དུ་ནས་ཆོས་ལུགས་འདྲ་མིན་དང་ལྟ་སྤྱོད་འདྲ་མིན་ཡོད་པ་དེ་དག་ནི་སོ་སོ་སྒེར་གྱི་གནད་དོན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། བདེ་སྐྱིད་ལྡན་པའི་གོ་ལ་ཞིག་བསྐྲུན་པར་ཚང་མར་འགན་ཡོད། མཐར་ཐུག་དེ་ང་ཚོ་ཚང་མ་མཉམ་དུ་གནས་དགོས། ལྷག་པར་དུ་ང་ཚོ་སྐྱབས་བཅོལ་བ་ཆགས་པའི་སྐབས་གཅིག་གྱུར་གྱི་འདུ་ཤེས་ཐོག་བསམ་བློ་གཏོང་རྒྱུའི་གོ་སྐབས་མང་བ་རག་གི་ཡོད། ངོས་ཀྱིས་བོད་དང་བོད་མི་རྐྱང་རྐྱང་བཤད་བསྡད་པ་ཡིན་ན་འགྲིག་ཐབས་མེད། ད་ལྟ་ང་བསྡད་ས་རྒྱ་གར་ནི་རང་དབང་ལུང་པ་ཞིག་ཡིན་པའི་རྐྱེན་གྱིས་རྒྱལ་ཁབ་ཕྱི་ནང་གི་མི་སྣ་མང་པོ་ཞིག་དང་ཐུག་འཕྲད་བྱེད་རྒྱུའི་གོ་སྐབས་བྱུང་ཡོད་པ་དེའི་བརྒྱུད་ནས་ང་ཚོ་ཚང་མ་གཅིག་མཚུངས་ཡིན་པའི་ཚོར་བ་དེ་ཡང་སྐྱེས་བྱུང་ཞེས་བཀའ་ལན་གནང་སོང་། ཡང་ནུབ་ཨ་ཧྥེ་རི་ཀ་གྷ་ན་རྒྱལ་ཁབ་ནས་ཡིན་པའི་གྷི་རེ་སི་ལགས་ཀྱིས་འཛམ་གླིང་སྤྱི་ཡོངས་ཀྱི་སོ་སོའི་ཐོན་ཁུངས་ཆ་ཚང་ཕན་ཚུན་རིན་མེད་ངང་མཉམ་སྤྱོད་བྱས་པ་ཡིན་ན། འབྱུང་འགྱུར་འཛམ་གླིང་དེ་ཇི་ལྟར་ཆགས་མིན་དེ་རྟག་ཏུ་ངའི་སེམས་ལ་དྲི་བ་དེ་ཡོང་གི་འདུག་ངའི་ཁྱིམ་ཚང་དབུལ་ཕོངས་ཞེ་དྲག་ཡིན་ནའང་ཕ་མ་གཉིས་ཚུད་པའི་སྤུན་ཉེ་ཚོའི་བློས་གཏོང་ལ་བརྟེན་ནས་ད་ཆ་ངའི་གནས་སྟངས་ཡག་པོ་ཞེ་དྲག་ཆགས་པ་རེད། དེར་བརྟེན་སོ་སོར་གང་ཡོད་པ་དེ་གཞན་དང་ལྷན་དུ་མཉམ་སྤྱོད་བྱེད་རྒྱུའི་འདུ་ཤེས་དེ་ཇི་ལྟར་བསྐྲུན་དགོས་པའི་སྐོར་བཀའ་འདྲི་དགོངས་སྐོར་ཞུས་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ལན་གནང་བའི་ནང་། So your survival entirely depend on social group. སོ་སོའི་འཚོ་གནས་དེ་སྤྱི་ཚོགས་ལ་བརྟེན་ཡོད། གང་ལྟར་ང་ཚོ་ཚང་མ་སྤྱི་ཚོགས་ཀྱི་སེམས་ཅན་རེད། ངོས་ཀྱིས་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་གོང་མཐོར་ཡོང་ཐབས་ཐད་འབད་ཀྱི་ཡོད། འོན་ཀྱང་དེ་ལྟར་ཡོང་བར་སྐད་ཡིག་ག་རེ་སྤྱོད་དགོས་མིན་ཐད་བསམ་བློ་གཏོང་སྐབས་ནུབ་ཕྱོགས་པས་དབྱིན་ཡིག་བཀོལ་སྤྱོད་བྱེད་ཀྱི་ཡོད། རྒྱ་གར་གྱི་དེ་བ་ན་ག་རིའི་ཡི་གེ་དེ་གནད་དོན་བྱེ་བྲག་པ་ཁག་ཅིག་གི་ཐོག་གཏིང་ཟབ་མོ་ཡོད། འོན་ཀྱང་བོད་ཡིག་ནང་ནང་པའི་ཚན་རིག་དང་ལྟ་གྲུབ་སོགས་དང་འབྲེལ་བའི་གནད་དོན་ཁག་ཧ་ཅང་གི་གཏིང་ཟབ་པོ་ཡོད་ཅེས་བཀའ་གནང་སོང་། སེམས་ཁམས་ཚན་རིག་པ་གྲགས་ཅན་སྐུ་ཞབས་ཌེ་ནེལ་གོལ་མེན་ལགས་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སེམས་ཐག་ཉེ་བའི་གྲོགས་པོ་ཞིག་ཡིན་པ་མ་ཟད། མགོན་པོ་གང་ཉིད་མཆོག་དང་ལྷན་དུ་སེམས་ཚོར་གྱི་ནུས་པ་དང་ཤེས་པ། སེམས་ཁམས་ཚན་རིག་སོགས་བརྗོད་གཞི་འདྲ་མིན་ཐོག་བགྲོ་གླེང་ཐེངས་འགའ་གནང་མྱོང་འདུག་ཅིང་། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་མ་འོངས་པའི་ཕུགས་འདུན་ཞེས་པའི་ཕྱག་དཔེ་ཞིག་ཀྱང་བརྩམས་འདུག་པ་དང་། ཁོང་གི་སྐུ་ཟླ་རྩོམ་པ་པོ་ལྕམ་ཏཱ་ར་གོལ་མེན་ལགས་ནི་སེམས་ཁམས་ཚན་རིག་པ་ཞིག་ཡིན་པའི་ཁར། རྒྱུན་དུ་ཤེས་ཡོན་སློབ་སྟོན་པའི་ཕྱག་ལས་གནང་མུས་ཡིན་འདུག་པ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལན་འགའ་ཤས་མཇལ་མྱོང་ཡོད་འདུག་ད་རེས་ལྷན་ཚོགས་དེའི་ཐོག་ཁོང་བཟའ་ཟླ་གཉིས་རྡ་རམ་ས་ལར་དངོས་སུ་བཅར་ཐུབ་མེད་པར་བརྟེན། དྲ་ལམ་ཐད་གཏོང་བརྒྱུད་༸གོང་ས་མཆོག་ལ་འཚམས་འདྲི་དང་སྦྲགས། སེམས་ཁམས་ཚན་རིག་པ་གྲགས་ཅན་སྐུ་ཞབས་ཌེ་ནེལ་གོལ་མེན་ལགས་ཀྱིས། ཐེངས་འདིའི་ཉིན་གཉིས་རིང་གི་བགྲོ་གླེང་དེ་གཞིར་བཞག་གིས། དུས་རབས་21པའི་མི་རབས་ཚོའི་ཆེད་དུ་སྙིང་རྗེའི་ལམ་ཡིག་ལྟ་བུ་དཔེ་དེབ་ཞིག་ལྗགས་རྩོམ་གནང་འཆར་ཡོད་པས། ༸གོང་ས་མཆོག་ནས་ཐུགས་སྨོན་ཡོང་བ་ཞུ་ཞེས་ནན་འབུལ་ཞུས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན།